ལྟ་ང་ཚོས་ད་ག་སོག་རེད། དབང་པོ་སྐྱོན་ཅན་གྱི་རིགས་དེ་ཡང་ཁོ་ད་དམིགས་བསལ་གྱི་ད་ཡང་ཁོ་འགལ་རྐྱེན་ཅིག་ཆགས་ནས་ཡོད་པ་ཡིན་དུས་ཙང་ནས་ད་དེ་དམིགས་སུ་བཀར་ནས་ཨེ་ནི་ལྟ་རྟོག་བྱེད་ཡ་དེ། སྨན་ལ་ལྷག་པར་བརྩེ་བ་ཟེར་ཡག་གི་ད་ལག་ལེན་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོའི་ད་བོད་པའི་སྤུ་གུ་ཨེ་ནི་ཅིག་འགལ་རྐྱེན་སྣོན་པ་ཅིག་གིས་ད་ཟིན་ནས་ཡོད་དེ་ངས་དེའི་དེ་དམིགས་བསལ་གྱི་ད་ལྟ་རྟོག་བྱེད་ཡག་ད་ཅིག་དོ་ཁུར་ཆེན་པོ་བྱས་ནས་ཨེ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་སོག་རེད། བོད་ཀྱི་ཅི་འདྲ་ཅི་མཚུངས་བྱས་ནས་བསྡད་ཐུབ་པ་ཅིག་ད་ཕན་ཐོགས་ཆེ་ཡོང་ཡག་གི་མི་ཅིག་བྱེད་ཐུབ་ཡག་ཅིག་ད་དེ་ཁྱེད་རང་སེམས་ལ་བཅངས། ཤེས་སོང་ཨ། སྤུ་གུ་དེ་ཆོས་ཁས་བླངས་ནས་མ་བླངས་ནས། ད་འཛམ་བུ་གླིང་འདི་སྒང་ལ་སྐྱེས་པའི་མི་གསར་པ་ཞིག་ཆགས་བསྡད་ཡོད་རེད། ད་སྐྱེས་པའི་མི་དེ་མི་ཚེ་དེ་དོ་བདག་ཁོ་ར་ཡིན་ནའི་སྐྱིད་པ་ཅིག་དང་། སྤྱི་ཚོགས་དེ་ནང་ལ་ཡིན་ནའི་བཟོད་མ་དེ་མ་བཟོ་མཁན་ཅིག་ད་མི་ཅིག་དགོས་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་བ། རེད་བ། ང་ཚོ་ག་དུས་ཡིན་ནའི་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་རྒྱས་ཤིང་ཆོས་འཕེལ་བ། བདེ་ལེགས་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཟེར་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། འཇིག་རྟེན་བདེ་བ་ཟེར་སྨོན་ལམ་རྒྱག་གི་ཡོད་རེད། འཇིག་རྟེན་བདེ་བ་ཟེར་ཡ་དེ་ཕྱིའི་མཐུན་རྐྱེན་ཡོད་པ་གཅིག་པོ་གི་སྐད་ཆ་མ་རེད། འཇིག་རྟེན་བདེ་བ་ཟེར་ཡ་དེ་ནང་བསམ་བློའི་ཐོག་ནས་ཞི་བདེ་བག་ཕེབས་ཅིག་ཡོད་ན་འཇིག་རྟེན་བདེ་བ་ཡོང་གི་ཡོད་རེད། ནང་བསམ་བློའི་ཐོག་ནས་ཞི་བདེ་བག་ཕེབས་མེད་ན་ཕྱིའི་མཐུན་རྐྱེན་ག་ཚད་ཡོད་ནའི་ཞི་བདེ་ག་སོག་རེད། བདེ་སྐྱིད་ལྡན་པ་ཞིག་ཡོང་གི་མེད་པ་དེ་གསལ་པོ་རེད། ད་ཉམ་ཐག་ཅིག་དབང་པོ་སྐྱོན་ཅན་ཅིག་ཁ་ལག་ཟ་མི་ཤེས། སྐད་ཆ་གོ་བརྡ་མི་འཕྲོད། གང་ལྟར་ད་ཅིག་རང་མགོ་རྩ་ནས་མི་ཐོན་མཁན་ཉམ་ཐག་དེ་གྱད་ལ་ཡ་ལྷག་པར་དུ་ཡང་ཐུགས་བརྩེ་ཆེན་པོའི་ཐོག་ནས། དེ་ནས་འདུག་སེ་དམིགས་བསལ་གྱི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་འདུག་སེ་གསར་འཛུགས་གནང་པ་དེ་གང་མིན་ཚེ་ཧ་ལས་པའི་གི་ད་རླབས་ཆེན་གྱི་ཁ་སོ་ད་བྱང་ཆུབ་སེམས་དཔའི་ཕ་གི་རྣམ་ཐར། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་རྣམ་ཐར་བདག་གིར་བཞེས་ནས་འདུག་སེ་བཀའ་དྲིན་ཚད་མེད་པ་འདུག་སེ་བསྐྱངས་ཡོད་རེད། ད་གཙོ་བོ་ཆེ་ཤོས་དེ་གཞན་ཕན་གྱི་སྙིང་རྗེའི་བསམ་པས་ཀུན་ནས་བསླངས་པའི་ཨ་ནི་གཞན་ཕན་གྱི་ལས་ལ་བརྩོན་ཡག་དེ་ད་ཆོས་ཀྱི་སྙིང་པོ་འགྲོ་དེ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་ལས་ལྷག་ཅིག་གི་ད་བྱ་བ་གལ་ཆེན་པོ་སྒྲུབ་ཡག་ཅིག་ཡོད་མ་རེད། རྣམ་དཀར་སློབ་གྲྭའི་དོན་དུ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་དེའི་ཐོག་མའི་བྱུང་རིམ་འདྲ་བོ་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཁུལ་མེའོ་ཆོས་འཕེལ་གླིང་ལ་ཡང་གཟིགས་སྐོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ཅིག་སྐབས་ལ་ཡང་ཨི་ཊ་ན་གར་ལ་ཡང་རྒྱ་གར་གཞུང་གི་འཛིན་སྐྱོང་ནང་ལ་ཡོད་པའི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཅིག་ལ་ཡང་གཟིགས་སྐོར་ཐུགས་བསྐྱེད་གནང་བྱས། དེ་ནས་སློབ་གྲྭ་དེའི་གྲས་ང་ཚོ་སྤྱི་ཚོགས་ནང་ལ་བྱུང་ན་ཡང་ཞེ་དྲག་གི་དགེ་ཕན་ཡོང་ས་རེད་ཟེར་བྱས་བཀའ་ཕབ་པའི་གཞི་བཟུང་བྱས་ནས་འཕྲོད་བསྟེན་ལས་ཁུངས་ཀྱི་སློབ་གྲྭ་དེ་དབུ་འཛུགས་གནང་བ་ཞིག་རེད་བསྡད་ཤག། དངུལ་མཁར་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་འདི་ཕྱི་ལོ་2000་སྤྱི་ཟླ་3་པའི་གི་ཚེས་8་ཉིན་མོ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲིར་མངའ་གསོལ་ཞུས་ནས་ལོ་60་འཁོར་བའི་གི་དུས་དྲན་སྲུང་བརྩི་དང་སྟབས་བསྟུན་ནས་འཁོན་རིགས་བསྟན་པའི་གཙུག་རྒྱན་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་དབུ་འབྱེད་བཀའ་དྲིན་བསྐྱངས་པ་རེད། ཨ་ནི་སློབ་གྲྭའི་གི་མཚན་ལ་ཡང་དངུལ་མཁར་སློབ་གྲྭ་བྱས་བྱས་སྐྱབས་མགོན་རིན་པོ་ཆེ་ནས་གསོལ་རས་ཞུས་སྩལ་བྱུང་བ་རེད། སློབ་གྲྭ་འདིའི་རིགས་འདི་ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་འདི་བཙན་བྱོལ་བོད་གཞུང་གིས་བཙན་བྱོལ་གྱི་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་ཚོ་ལ་ཡང་ཐུགས་བཞེད་གནང་བྱས་བྱས་སློབ་གྲྭ་འདི་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། ད་སློབ་གྲྭ་འདིའི་ནང་ལ་ཡང་ང་ཚོ་སྡེ་ཚན་རུ་དུ་མ་སོང་ནས་ཀྱི་ཁག་བཞི་ཆགས་བསྡད་ཀྱི་ཡོད། སྡེ་ཚན་དང་པོ་དེ་ཤེས་ཡོན་བྱས། ཤེས་ཡོན་སྡེ་ཚན་འདིའི་ནང་ལ་ཡང་དགེ་རྒན་ཆེན་མོ་གཅིག་གིས་སྣེ་ཁྲིད་པའི་འོག་ནས་ཀྱི་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱི་ཉིན་རེ་ཉིན་རེ་གི་ཤེས་ཡོན་གྱི་བྱ་སྒོ་རྣམ་གཞག་འདི་གས་དེ་སློབ་ཁྲིད་ཞུ་ཡ་དེ་ཐུགས་འགན་བཞེས་བསྡད་ཀྱི་ཡོད། དེ་ནས་ཀྱི་ཁྱིམ་ཚང་ནང་ལ་ཡང་ཁྱིམ་ཚང་འགན་འཁུར་བ་གཅིག་དང་ཁྱིམ་ཚང་ཕ་མ་ཚོས་ཀྱི་ད་སྤུ་གུ་ཚོས་ཀྱི་ཕ་ཚབ་མ་ཚབ་རང་ཞུས་བྱས་བྱས་ཉིན་རེ་ཉིན་རེ་གསོ་སྐྱོང་གནང་སྟངས་འདི་གས་ཆ་ཚང་འགན་འཁུར་བཞེས་བསྡད་ཀྱི་ཡོད། དེ་ནས་ཀྱི་འཕྲོད་བསྟེན། ད་འཕྲོད་བསྟེན་འདི་ནང་ལ་དབྱེ་བ་གཉིས་ཆགས་ཀྱི་ཡོད། གཅིག་དེ་ད་ལྟ་ང་ཚོ་ཕྱི་བཅོས་གསོ་ཐབས་པ། ཨིན་ཇིའི་སྐད་ལ་ཞུས་པ་ཡིན་ན་ཕི་ཛི་ཀལ་ཐེ་ར་ཕི་ཞུ་གི་འདུག་ལ་ཡང་ཕི་ཛོ་ཐེ་ར་ཕི་ཞུ་གི་འདུག། དེ་ང་ཚོ་བོད་རིགས་ཀྱི་སློབ་སྟོན་གཞོན་པ་ཅིག་དེ་ལ་ཡོད། ཨ་ནི་ཁོ་རང་ཕྱག་རོགས་གཅིག་བྱས་བྱས་ཕྱི་བཅོས་ཀྱི་གསོ་ཐབས་པའི་སྡེ་ཚན་གཅིག་དང་། ཨ་ནི་ཡང་ཁྱད་ལས་པ་སྨན་པ་སྐོར་སྐྱོད་ལ་ཕེབས་པའི་ཐོག་ནས་ང་ཚོ་སྨན་ཞབས་པ་གཅིག་དང་འཕྲོད་བསྟེན་ལས་བྱེད་པ་གཅིག་བྱས་བྱས་སྨན་ཁང་ཆུང་ཆུང་བྱས་བྱས་འཕྲོད་བསྟེན་གྱི་ཐོག་ནས་ཁག་གཉིས་ལ་དབྱེ་བ་ཕྱེ་བྱས་བྱས་འདུག་སེ་ཡོད། སློབ་ཕྲུག་རྣམ་པ་ ཞོགས་པས་བཞེངས་གནང་ཡ་དེ་ཆུ་ཚོད་6་པ་ལ་སྤུ་གུ་ཚོ་ཡ་ཁྱིམ་ཚང་གི་ཕ་ཚབ་མ་ཚབ་ཚོས་བསླངས་གནང་། ཨ་ནི་ཁོང་ཚོ་བསླངས་བྱས་བྱས་ཆུ་ཚོད་6་པ་བསླངས་ནས་ཨ་ནི་ཁྲུས་སྐྱོན་ཡ་དེ་གི་སྐྱོན། ཨ་ནི་ཡ་ཅེ་སྒྲིག་ཆས་གཡོག་ཡ་དེ་གི་དེ་གཡོག་ཨ་ནི་དེ་ནས་གི་ཉལ་ས་ཉལ་ཁྲི་གཙང་མ་བཟོ་དགོས་ཡ་དེ་དེ་གི་དེ་སྒྲིག་བྱས་བྱས་ཁྱོན་ཆུ་ཚོད་ཕྱེད་ཀའི་གི་དུས་ཚོད་ཅིག་ཡོད་རེད། དེ་ནས་6་དང་ཕྱེད་ཀ་ལ་ཞོགས་པའི་གི་ཞོགས་ཟས་དེ་མཆོད་གནང་གི་རེད། དེ་ནས་6་དང་ཕྱེད་ཀ་ནས་གི་ཞོགས་ཟས་མཆོད་ཡ་དེ་ལ་ང་ཚོ་སྐར་མ་20་གི་རྩིས་རྒྱབ་བྱས་བྱས་སྤུ་གུ་ཆ་ཚང་ཁྱིམ་ཚང་ཕ་མ་ཚོ་དང་མཉམ་དུ་གསོལ་ཚིགས་ཁང་ནང་ལ་ཡང་སྐར་མ་20་ཐམ་པ་བཞུགས་དགོས་ཀྱི་ཡོད་རེད། ད་དེའི་ནང་ལ་ག་རེ་ཟེར་ན་ཞལ་ལག་མཆོད་ཐུབ་མཁན་ཚོ་མཆོད་གྲུབ་པ་ཡིན་ནའི་གི་ཕ་གིར་ཡིན་གཅིག་མིན་གཅིག་བཞུགས་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་མཆོད་མ་ཐུབ་མཁན་གནས་སྟངས་སྐྱོ་བ་འདི་གས་དེ་ལ་ཞལ་ལག་གནང་དགོས་དུས་ཙམ་པ་ཞོགས་ཟས་གནང་དགོས་དུས་འདི་གས་དེ་ལ་དུས་ཚོད་དགོས་དུས་སྐར་མ་20་ཐམ་པ་ཕ་གིའི་ནང་བཞུགས། དེ་ནས་གི་ཆུ་ཚོད་8་དང་ཕྱེད་ཀ་བར་དུ་ཨ་ནི་ཡང་དམིགས་བསལ་གང་ཡོད་མ་རེད། ད་8་དང་ཕྱེད་ཀ་ལ་ཨ་ནི་རྒན་ལགས་རྣམ་པ་ཚོ་དང་ཆ་ཚང་ཚོགས་ཁང་ནང་འཛོམས་བྱས་བྱས་ད་ཞོགས་པའི་ཞལ་འདོན་དེ་སྐྱོར་གནང་གི་རེད། ཞོགས་པའི་ཞལ་འདོན་དེ་དུས་ཚོད་ཆུ་ཚོད་ཕྱེད་ཀ་རེད། དེ་ནས་8་དང་ཕྱེད་ཀ་ནས་9་པ་བར་དུ་ཞོགས་པའི་ཞལ་འདོན་དུས་ཚོད་བྱས། དེ་ནས་ཆུ་ཚོད་9་པ་ནས་གི་ད་ཞོགས་ཚོགས། ཨིན་ཇིའི་སྐད་ལ་ཞུས་པ་ན་ཨེ་སེམ་བྷི་ལི་ཞུ་གི་འདུག་ད་དེ་ཞོགས་ཚོགས་ང་ཚོ་རྒྱལ་གླུ་རྒྱལ་ཁབ་ཀྱི་རྒྱལ་གླུ་ཕུལ་ཡ་དང་ཨ་ནི་ད་ག་ནང་བཞིན་རུ་སྒྲིག་གི་ཅིག་ཡར་མར་དེ་གནང་ཡ་བྱས། དེའི་རྗེས་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ཅིག་ཨ་ནི་ཡང་ཕར་ཚུར་རྩེད་སྣ་གོ་སྒྲིག་རྩེད་སྣ་འདྲ་མི་འདྲ་ཞོགས་པའི་རྩེད་སྣ་འདྲ་མི་འདྲ་རྒན་ལགས་རྣམ་པ་ཚོ་མཉམ་དུ་རྩེད་གནང་བྱས་དེའི་ཆུ་ཚོད་ཕྱེད་ཀ་ཅིག་ཡོད་རེད། དེ་ནས་9་དང་ཕྱེད་ཀ་ནས་བྱས་བྱས་ཨ་ནི་སོ་སོ་སོའི་འཛིན་གྲྭའི་ནང་ལ་ཕེབས་བྱས་བྱས། འཛིན་གྲྭའི་དུས་ཚོད་དེ་དབུ་འཛུགས་གནང་གི་ཡོད་རེད། ད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་ཚོགས་གནང་གི་རེད་ཞོགས་པས། དེ་ནས་10་དང་ཕྱེད་ཀ་ནས་ཆུ་ཚོད་11་བར་དུ་ཡང་ཞོགས་པའི་གསོལ་ཇའི་བར་གསེང་ཅིག་ཡོད་རེད། ཆུ་ཚོད་ཕྱེད་ཀ་ཅིག་དེ་ནས་ཆུ་ཚོད་11་ནས་ཚུར་བྱས་བྱས་ཨ་ནི་ཆུ་ཚོད་དང་པོ་བར་དུ་ཡང་འཛིན་གྲྭ་དང་དེ་གའི་ཆ་ཚང་ཅིག་ཤེས་ཡོན་སྡེ་ཚན་དེ་གའི་བྱས། ཨ་ནི་དེ་ནས་ཀྱི་ད་ཕྱི་བཅོས་གསོ་ཐབས་པའི་སྡེ་ཚན་དེ་བྱས། དེ་གའི་དེ་འདུག་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཆུ་ཚོད་དང་པོ་ནས་ཀྱི་ཨ་ནི་2་པ་བར་དུ་ཉིན་གུང་གི་ཞལ་ལག་དུས་ཚོད་ཆུ་ཚོད་1་བྱས། དེ་ནས་ཆུ་ཚོད་2་པ་ནས་ཡང་བསྐྱར་དུ་མུ་མཐུད་བྱས་བྱས་འཛིན་གྲྭ་དང་ཤེས་ཡོན་དེ་གའི་སྡེ་ཚན་དེ་གའི་དེ་མུ་མཐུད་ནས་ཚོགས་གནང་བྱས་ཨ་ནི་ཆུ་ཚོད་4་པ་བར་དུ་འདུག་བྱས། 4་པ་ནས་ཨ་ནི་ཉིན་མོའི་གི་འཛིན་གྲྭ་དེ་གའི་གྲོལ། 4་པ་ལ་དགོང་དག་གསོལ་ཇ་ཅིག་ཕུལ་གྱི་ཡོད་རེད། གསོལ་ཇའི་བར་གསེང་བྱས། ད་4་པ་ནས་ཀྱི་དགོང་དག་ཆུ་ཚོད་6་དང་ཕྱེད་ཀ་བར་དུ་ཨ་ནི་དམིགས་བསལ་གང་ཡང་ཡོད་མ་རེད། ད་ཅིག་སྤུ་གུ་ཚོ་འཆམ་འཆམ་གནང་ཡ་དང་ཡང་དེ་དེ་བ་ཅིག་ཁྱིམ་ཚང་ཕ་མ་ཚོས་ཀྱི་ཅིག་སྐོར་ར་སྐྱེལ་ཡ་དང་རྩེད་མོ་འདྲ་མི་འདྲ་རྩེ་ཡ་དང་དེ་འདྲའི་གི་དུས་ཚོད་བཏང་བཞུགས་ཀྱི་ཡོད་རེད། དེ་ནས་6་དང་ཕྱེད་ཀ་ལ་དགོང་དག་གི་གསོལ་ཚིགས་དེ་བྱས། ཚོགས་ཁང་ནང་གསོལ་ཚིགས་དེ་མཆོད། དེ་ནས་6་དང་ཕྱེད་ཀ་ནས་ཀྱི་ཨ་ནི་གསོལ་ཚིགས་དེ་གྲུབ་པ་དང་ཆུ་ཚོད་7་དང་ཕྱེད་ཀ་ནས་8་པ་བར། 8་དང་ཕྱེད་ཀ་བར་དུ་ད་རང་ལྕོགས་ལ་ཕེབས་ཐུབ་མཁན་ཚོས་རྒན་ལགས་རྣམ་པ་གཉིས་ཀྱིས་གཟིགས་གནང་བྱས་བྱས་དགེ་རྒན་རེས་མོས་གནང་ནས་རྒན་ལགས་གཉིས་གཉིས་ཀྱིས་གཟིགས་ནས་ཆུ་ཚོད་1་ཅིག་དགོང་དག་རང་སྦྱོང་ཚོགས་ཀྱི་ཡོད་རེད། ད་དེའི་ནང་ལ་སྤུ་གུ་ཆ་ཚང་ཚོགས་ཐུབ་ཀྱི་ཡོད་མ་རེད། སྤུ་གུ་ཐུབ་མཁན་དེ་གས་དེ་དེའི་ནང་ལ་ཕེབས་རང་སྦྱོང་ཚོགས་ཀྱི་ཡོད་རེད། ད་དེ་གས་དེ་རང་སྦྱོང་གྲུབ་ནས་8་དང་ཕྱེད་ཀ་ལ་མར་ཕེབས་པ་དང་ཨ་ནི་ཆུ་ཚོད་9་པ་ལ་ཨ་ནི་ཆ་ཚང་གཟིམ་གནང་བྱས་བྱས་འདུག་བྱས་བྱས་སྒུག་གི་ཡོད་རེད། ད་ཆུ་ཚོད་1་གི་རང་སྦྱོང་ཕེབས་ཤུལ་རིང་ལ་ཡང་ཕེབས་མ་ཐུབ་མཁན་ཚོ་ཡང་ཁྱིམ་ཚང་ནང་ལ་ལམ་རྒྱགས་ཉན་གནང་གི་ཡོད་མ་རེད། ཁྱིམ་ཚང་ཕ་མ་ཚོས་ཀྱི་རྩེད་མོ་རྩེ་དགོས་ཀྱི་འདུག་ག་རེ་བྱེད་དགོས་འདུག་དུས་ཚོད་འདི་གས་དེ་ཉན་མ་བཅུག་བྱས་བྱས་བྱས་ཨ་ནི་ཆུ་ཚོད་9་པ་ལ་ཚང་མ་མཉམ་དུ་གཟིམ་བྱས་ཁྱོན་ཉིན་རེ་གི་ཆུ་ཚོད་ཞོགས་པའི་6་པ་ནས་45་ནས་བྱས་བྱས་ཨ་ནི་དགོང་དག་ཆུ་ཚོད་9་པ་བར་དུ་ཉིན་རེ་ཉིན་རེ་དུས་ཚོད་དེ་འོ་འདུག་སེ། བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱིས་ད་བོད་པའི་སྤྱི་ཚོགས་ནང་ལྟ་རྟོག་བྱེད་ཡག་གི་འཕྲོད་བསྟེན་དང་ལས་གཞི་དང་འབྲེལ་བ་ཡོད་པའི་སྡེ་ཚན་ཕལ་ཆེར་40་ཞེ་གྲངས་ཅིག་ཡོད་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་གཅིག་ད་ལྟ་ལྡེ་ར་ལྡུན་ལ་ཡོད་པའི་གི་སྔོན་འགོག་སློབ་གྲྭ་དེ་ཆགས་བསྡད་ཡོད་རེད། འཕྲོད་བསྟེན་གྱི་སྡེ་ཚན་འདི་གི་ཆེད་དུ་འགྲོ་སོང་ཆ་བཞག་པ་ཡིན་ན་ལོ་གཅིག་ནང་ལ་འབུམ་ 50་ནས་70་བར་དུ་ལ་འགྲོ་སོང་བཏང་བསྡད་ཡོད་རེད། སྔོན་འགོག་སློབ་གྲྭའི་གི་རྒྱུན་གྲོན་མ་ཡིན་པའི་གི་འཛུགས་སྐྲུན་གྱི་ལས་གཞིའི་འགྲོ་སོང་དེ་ཕར་ཕུད། དེ་མིན་གྱི་སྤུ་གུའི་རྩེད་ཆས་རེད། སློབ་ཁྲིད་རེད། ཡིག་ཆས་རེད། དམིགས་བསལ་དགོས་མཁོ་ཅན་གྱི་རྐུབ་བཀྱག་རེད། འདི་འདྲའི་ཆེད་དུ་འགྲོ་སོང་ལོ་རེ་ལ་འབུམ་བཞི་ལྔ་ཅིག་ནང་གཏོང་ཞུས་དང་ཞུ་མུས་རེད། དེ་ཚང་མའི་འགྲོ་སོང་འདི་ད་རོགས་ཚོགས་བརྟེན་ནས་ཡོང་གི་ཡོད་རེད། རོགས་ཚོགས་ཡོད་མེད་ལ་མ་ལྟོས་པའི་གི་སྤྱིར་བཏང་རོགས་ཚོགས་མ་རག་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་འགན་འཁུར་ཆ་ཚང་ཞུས་བྱས་ནས་ད་ལྟ་བར་བཏང་ནས་བཏང་དང་བཏང་བཞིན་པ་རེད། ད་ལྟ་བར་དུ་དངོས་གནས་སློབ་གྲྭ་འདི་འཛིན་སྐྱོང་ག་འདྲས་ཡོད་མེད་དང་སྤུ་གུ་དེ་ལྟ་རྟོག་ག་འདྲས་བྱས་མ་བྱས་ཀྱི་དེ་ཕ་གིའི་དཔེ་ཆ་ན་ཕྱི་རྒྱལ་མི་རེད། གཟིགས་སྐོར་གནང་མཁན་ཚང་མས་ཀྱི་བསྔགས་བརྗོད་གནང་དང་གནང་བཞིན་པའི་གནས་སྟངས་ཆགས་བསྡད་ཡོད། དབང་པོ་སྐྱོན་ཅན་གྱི་ཐོག་ལ་ཡ་ཏོག་ཙམ་སློབ་སྦྱོང་བྱས་མ་བྱས་པ་ད་ག་སེ་འདུག་འགན་འཁྱེར་ནས་ཡོང་མི་འདུག་བསམ་བྱུང་། ངས་དེ་ཌེ་ར་ལྡུན་ནང་གི་ད་ལྟ་དབང་པོ་སྐྱོན་ཅན་སློབ་གྲྭ་ཁ་ཤས་ལ་ཡ་ལྟ་སྐོར་ཕྱིན། ཁོང་ཚོས་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ཁོང་ཚོའི་སྒྲིག་འཛུགས་ག་འདྲས་ཡོད་མེད། སྤུ་གུ་དེ་ཚོ་དམིགས་བསལ་གྱི་ཨ་ནི་སློབ་སྦྱོང་ག་རེ་སྤྲད་དགོས་ཀྱི་ཡོད་མེད་དེ་འདྲས་བྱས་བྱས་ཕར་ཚུར་སྔོན་ལ་ཡ་ལྟ་སྐོར་དགའ་རབ་བྱས། གལ་ཆེ་ཤོས་དེ་ཡ་དབང་པོ་སྐྱོན་ཅན་གྱི་སྤུ་གུ་དེ་དེ་ཡ་སེམས་སྐྱིད་པོ་ཅིག་དགོས་ཡ་གལ་ཆེན་པོ་འདུག་དེ་ཡིན་དུས་ཙ་ནས་ཨ་ནི་ཁོང་ཚོ་ཡ་བག་ཆགས་དང་བཞག་རོགས་དང་ལབ་ན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཞུས་བྱས། ཨ་ནི་ཁོ་ཚོ་རྒན་པ་ཁ་ཤས་ཀྱིས་དེ་ཞ་རུ་རྒྱབ་བཅུག་བྱས། ཁོ་ཚོ་ཞ་རུ་ས་རྒྱབ་ཤེས་ཀྱི་ཨ་ཡོད། ཨ་ནི་འདི་འདྲས་གུ་གུ་ཨ་ཡོད་བསམ་དེ་ཡང་ཏོག་ཙམ་བཀའ་མོལ་བྱུང་བ་འདྲ། ད་གང་ཡིན་ནའི་མིན་ནའི་ངས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། སྤུ་གུའི་སེམས་སྐྱིད་པོ་ཡོང་ཡག་དེ་དང་ཨ་ནི་ཁོ་རང་ཚོ་ཅིག་སྣང་བ་སྐྱིད་པོ་ཡོང་ཡག་ཨ་ནི་ཁྱེད་རང་ཚོ་བག་ཆགས་ཟེར་འདི་བསམ་བློའི་ནང་ལ་ཡ་ད་དཀའ་ངལ་ཡོད་ན་ཁོ་ཕན་ཐོགས་ཡོང་གི་རེད་གསུང་གི་འདུག་ཨ་ནི་སྤུ་གུ་ཚོ་བག་ཆགས་ལབ། ང་རའི་སྤུ་གུ་སྙིང་པོ་ཞ་རུ་དེ་ཏོག་ཙམ་རྒྱབ། ཨ་ནི་ཕ་གིའི་སློབ་གྲྭ་འདི་ནས་འདིའི་འགོ་བཙུགས་རེད། ད་ད་ལྟ་རི་མོ་བྲིས་ཡ་དེ་འདྲའི་ཏོག་ཙམ་འདུག་ཡིན་ནའི་ད་དེ་ཚོ་ཤུགས་ཆེ་གནང་དགོས་ཀྱི། ཨ་ནི་དེ་ནས་ད་ལྟ་ང་ཚོ་ལས་གཞི་དེ་འདྲའི་སྤུ་གུ་རྒན་པ་ཏོག་ཙམ་ལས་ཀ་བྱེད་ཐུབ་མཁན་ཚོ་ལས་གཞི་ཆུང་ཆུང་དེ་འདྲ་བཟོས་ནས། ད་དེ་འདྲའི་ཡན་ལག་བཟོ་ཡ་འདྲ་དེ་ཤོག་གུ་བཟོ་ཡ་འདྲ་དེ་ད་དེ་ནས་རི་མོ་བྲིས་ཡ་དེ་འདྲའི་ད་ཨ་ནི་རི་མོ་བྲིས་ནས་ཁཱ་ཌི་དེ་ཚོ་བཙོང་བྱས་ཅིག་སྤུ་གུ་ཁོ་རང་ཚོ་ལ་ཡ་དངུལ་ཆུང་ཆུང་ཅིག་ཏོག་ཙམ་ཙམ་གནང་དེ་འདྲའི་འགོ་ཚུགས་ཡ་གལ་ཆེན་པོ་འདུག་དེ་འདྲས་བྱས་བྱས་གང་བྱས་ཕ་གིའི་ཞབས་ཕྱི་ཞུས་པའི་སྐབས་དེ་ཡ་ང་རས་འདུག་ལྟ་དུས་ཙ་ནས་ལས་བྱེད་པ་ཚང་མ་ལོག་གི་དངོས་གནས་དྲང་གནས་དཔེ་ཐུགས་ཁུར་བཞེས། ཐུགས་ཁུར་བཞེས་བྱས་སྤུ་གུ་ཁ་ཤས་ཡོང་དུས་ཙ་ནས་ད་དཔེ་ཚོར་བ་རྒྱུན་ནས་མེད་པ་དེ་འདྲས། ཨ་ནི་འདི་ཚོ་ཡ་གཞུག་གུ་ད་ལུས་རྩལ་དེ་འདྲས་དམིགས་བསལ་ལུས་རྩལ་གནང་ཡ་དང་བྱུག་པ་རྒྱབ་ཡ་དང་བོད་པའི་སྨན་དང་དེང་དུས་སྨན་ནི་གས་དམིགས་བསལ་གས་མི་འདུག་ཨ་ནི་ཁོ་རང་ཚོ་སེམས་སྐྱིད་པོ་བྱེད་བསྡད་ཡ། ཨ་ནི་དགེ་རྒན་ཚོས་ཅིག་ཡིག་བསླབ་ཐུབ་མཁན་ཚོས་ཡིག་བསླབ་ཡ་དེ་འདྲས་དེ་འདྲས་རེ་བྱས་བྱས། མཐུན་རྐྱེན་ཡག་པོ་ཞེ་དྲག་བྱུང་། ཧང་སང་ཡག་འདི་འདྲ་སྤུ་གུ་འདི་ཚོ། ཨ་ནི་སྤུ་གུ་འདི་ཚོའི་གྲས་ལ་ཡ་སློབ་གསོ་བརྒྱབ་པ་ཡིན་ན། ལྟ་རྟོག་ཡག་པོ་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཕན་ཐོགས་ཆེན་པོ་བྱུང་གི། དཔེ་བཞག་ན་ང་རང་འདྲ་བོ་ཡིན་ན་ད་ད་ལྟ་ང་རང་རྒྱུག་པ་གཉིས་འཁྱེར་ནས་ལས་ཀ་བྱེད་ཚང་མ་བྱེད། ད་མི་གཞན་པ་དང་གཅིག་པ་གཅིག་པ་འདྲ་བོ་བྱེད་དགོས་པ་ད་སོ་སོ་བྱེད་དུས། ཨ་ནི་ཨེ་འདྲ་བྱེད་དུས་རྣོ་ངར་སློབ་གྲྭ་དེ་ང་རང་ཚོ་ཡིན་ན་དཔེ་ཕན་ཐོགས་པོ་ཡིན་བསམ་གྱི་འདུག་ཨ་ནི་ང་རང་གི་ཞུ་ད་ལྟ་ང་རང་གི་མིག་མཐོང་ས་མཐོང་ས་ལ་སྤུ་གུ་མང་པོ་ཡོད། སློབ་གྲྭ་དེ་ནས་ཐོན་སྐྱོ་ནས་ལས་ཀ་བྱེད་སྐྱོ་ད་སྤུ་གུ་མང་པོ་ཡོད། ཨ་ནི་ཧ་ད་དེ་ལ་ཡིན་ན་སམ་བྷོ་ཊ་ལ་འགྲོ་མཁན་ཡོད་རེད། དཔེ་བཞག་ན་དེ་ལ་སློབ་གྲྭ་ཡིན་ན་སྤུ་གུ་ཡིན་ན་བི་རེད། འགྲོ་སྟངས་ཡིན་ན་རེད། ཟ་སྟངས་འཐུང་སྟངས་ཚང་མ་ཡིན་ན་རེད། དཔེ་ས་དང་གནམ་ཁྱད་པར་ཤོར་གྱི་འདུག་ང་རང་འོ་དེ་ཊེ་ནིང་ཚེམ་བུ་དང་མཉམ་དུ་ཞར་དང་ཞོར་ལ་སའི་ནིང་བྱས་བྱས། ཨ་ནི་འོ་དེ་བྱས་ད་ད་ལྟ་ད་སག་སེས་དེ་ཡིན། ད་ང་རང་ད་ཚེམ་བུ་དགེ་རྒན་དང་ཀོམ་ཉི་ཀེ་ཤན་དགེ་རྒན་ཡིན། ཨ་ནི་ང་ལ་ཚེམ་བུ་ཨ་ནི་ཚེམ་བུ་ནང་ལ་སྤུ་གུ་ཀྲོ་ཀྲོ་ད་སྤུ་གུ་12ཡོད། སྤུ་གུ་12ཡོད་འདུག་ཨ་ནི་སྤུ་གུ་གང་ལྟར་ཀྲོ་ལིབ་ཀི་ལཱས་སྤུ་གུ་རྒན་པ་འདི་ཚོ་ཚེམ་བུ་དཔེ་ཡག་པོ་ཞིག་རྒྱག་གི་ཡོད་ར། ཨ་ནི་ཁོ་རང་ཚོ་ག་རེ་བྱེད་ལབ་ན་ཡག་པོ་དཔེ་བྱེད་ཀྱི་ཡོད། ཨ་ནི་ཏིས་ད་བསླབ་ཡ་ལ་ཏིས་ད་འགོར་གྱི་ར། འདི་མ་གཞི་ཁོ་རང་ཚོ་ཚེམ་བུ་དཔེ་ཡག་པོ་བྱེད་ཀྱི་ཡོད། ཨ་ནི་ཁོང་ཚོ་གང་ལྟར་ཚེམ་བུ་བ་ཊན་བཙེམ་ཡ་འདྲ་བོ་དང་ཨ་ནི་ཚེམ་བུ་ཏིས་ཇོ་ཡིན་བྱེད་ཡ་འདྲ་བོ་དང་ཧེང་ཀི་འདྲ་བོ་བཟོ་ཡ་དེ་ཚོ་དཔེ་ཡག་པོ་བཟོ་གི་ཡོད། སློབ་གྲྭ་དེ་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཆེད་དུ་རང་དམིགས་ནས་ཡིན་པ་གཞི་བཟུང་། ཨ་ནི་ང་ཚོའི་གི་དམིགས་བསལ་དགོས་མཁོ་ཅན་གྱི་ཤེས་ཡོན་ནང་ལ་གཙོ་བོ་དེ་སྤུ་གུ་དོ་བདག་སོ་སོ་སོའི་གི་གནས་ཚད། གནས་ཚད་ཟེར་ན་ད་ང་ཚོའི་གི་ལུས་པོའི་གནས་ཚད་ཡིན་ན་འདྲ་འདུག་ཡང་སེམས་དང་ཡང་ཀླད་པའི་གནས་ཚད་དེ་ཚང་མའི་གི་དམིགས་གཏད་བྱས། ང་རང་ཚོའི་གི་སྤུ་གུ་དེ་ལ་དཔྱད་ཞིབ་བྱས། སྤུ་གུ་དེ་ཡི་གི་དེ་ལ་དཔེ་བའི་ཁོ་རང་གི་དགོས་མཁོ་ག་རེ་འདུག་དགོས་མཁོ་ལ་དཔེ་བའི་ང་ཚོའི་གི་ཨ་ནི་ཆ་རྐྱེན་བསྐྲུན་དགོས་ཡ་དང་། ཨ་ནི་ཁོ་རང་ལ་ཤེས་ཡོན་ག་འདྲ་འདྲ་ཞིག་སྤྲད་དགོས་འདུག་དེ་ལ་དཔེ་ང་ཚོས་ཨ་ནི་དེ་ལ་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན། སློབ་གྲྭ་དེ་ནས་སྤུ་གུ་རིགས་གཅིག་ལ་ཡང་ང་ཚོས་སྤུ་གུ་དེ་ཤེས་ཡོན་ག་རེ་ཤེས་ས་རེད། ཤེས་ཡོན་ཁོ་རང་མེན་སི་ཊ੍ރིམ་གྱི་སློབ་སྦྱོང་ག་རེ་ཐོན་ཐུབ་ས་རེད། ནུས་པ་ཐོན་ཐུབ་ས་རེད་བསམ་བསམ་ནུས་སྐྱེད་ལ་ཡང་ང་ཚོས་དེ་ནས་ཡང་སློབ་གྲྭ་གཞན་དག་ནང་ལ་ག་བ་ལ་བཅུག་དགོས་འདུག་ང་རང་ཚོ་ད་ཁྲིད་དགོས་མ་རེད། ཕ་མ་ལ་ཡང་ང་ཚོ་ཀའུན་སི་ལིང་བཟོ་འདྲ་འདྲ་བྱས་བྱས་ཡང་ང་ཚོས་ཕ་མ་དེ་གས་ལ་སྤུ་གུ་འདི་ཤེས་ས་རེད། འདི་ཤེས་ས་མ་རེད་བྱས་ནས་ཨ་ནི་གྲོས་བསྡུར་བྱས་བྱས། སྤུ་གུ་ཁོ་རང་གི་ཕ་མ་དོ་བདག་ཁོ་རང་ཡིན་དུས་ང་ཚོ་གྲོས་བསྡུར་བྱེད་མཁན་བྱས། སྤུ་གུ་དེ་འདི་འདི་ཤེས་ས་རེད། འདི་འདི་སྦྱང་ཐུབ་ས་རེད། ཁོ་རང་མེན་སི་ཊ੍རིམ་སློབ་སྦྱོང་ནང་བྱེད་ཐུབ་ས་རེད་བསམ་བསམ་དེ་འདྲ་ཡོད་ན་ཡང་ང་ཚོས་སྤུ་གུ་ཕ་མ་ལ་བཤད་བྱས། ཕ་མས་ཀྱི་ཡང་སྤུ་གུ་དེ་དེ་འདྲའི་གི་བཏང་བཞག་སྤུ་གུ་ཁ་ཤས་ཡང་ང་ཚོས་དཔེར་ན་ཆ་བཞག་ན་TCV དེ་འདྲ་དང་ཡང་སྤུ་གུ་ཁ་ཤས་CST དེ་འདྲ་ལ་ཕྱིན་བཞག་པའི་སྤུ་གུ་དེ་འདྲའི་ང་ཚོ་དེ་འདྲའི་མཐར་ཐོན་པ་ཅིག་བྱུང་ཡོད། སྤྱིར་བཏང་ད་ལྟ་དབང་པོ་ནུས་མེད་ཀྱི་དེའི་ཐོག་ལ་ཡ། ང་ཚོའི་མང་ཚོགས་སྤྱི་ཚོགས་ནང་ལ་ཡ་དོ་སྣང་ཡོང་ཡ་དང་ཤེས་ཡག་ཆེད་དུ་ཡ་ ད་ང་ཚོའི་སྤུ་གུ་དེ་གའི་སློབ་གྲྭའི་ནང་ལ་ཉར་ཡག་གཅིག་པོ་མ་ཡིན་པ། དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ལོ་འཆར་ཅན་རེད། ད་ལྟ་སྤྱི་ཟླ་12ཀྱི་སྤྱི་ཚེས་10འི་ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དུས་དྲན་སྲུང་བརྩི་དེ་ཞུ་དུས། ང་ཚོ་ད་ལྟ་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ནང་ལ་ཡ། ཨ་ནི་ང་ཚོ་དེའི་གི་སྔོན་བརྒལ་གྱི་སློབ་གྲྭའི་སྤུ་གུ་ཚོ་གི་མི་མང་ལ་གཞས་སྣ་གཟིགས་འབུལ་ཞུ་གི་ཡོད་རེད། ཨ་ནི་དེ་བཞིན་བྱས་བྱས་ང་ཚོའི་ད་ལྟ་སྤུ་གུ་ཚོ་ཡང་སེ་ཡང་སེ་ཁྲོམ་ལ་ཡ་ཁྲོམ་རྒྱུག་ལ་ཁྲིད་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་སོ་སོ་སོའི་ནང་ལ་ཡ་ཡི་གེ་བཏང་ཡ་ཆེད་དུ་སྤུ་གུ་ཚོ་ཡང་སྦྲག་ཁང་ལ་ཁྲིད། ཨ་ནི་ཡིག་སྐོགས་ཁ་སྦྱར་སྟངས་དང་སྤྲི་ག་སྦྱར་སྟངས་མན་ཆད་ནས་བསླབ་གནང་གི་ཡོད་རེད། ད་ག་ནང་བཞིན་ཐག་ཉེ་འདི་ཚོ་ང་ཚོ་དེ་དགོན་སྡེ་ཁག་ཡོད་རེད། བཙུན་དགོན་ཁག་ཡོད་རེད། བླ་སྤྲུལ་ཚོ་གི་གསུང་ཆོས་དང་བཀའ་དབང་ག་དུས་གནང་གི་ཡོད་ནའི་གི་ང་ཚོའི་སྤུ་གུ་ཚོ་ཡང་མཉམ་ཞུགས་བྱས་བྱས་ང་ཚོའི་གི་འདུག་སེ་གང་ཐུབ་ཐུབ་ཅིག་ཁྲིད་ཞུ་གི་ཡོད། ཨེ་ལྷག་པར་དུ་ད་ལྟ་ལྡེ་ར་ལྡུན་གྱི་རྒྱལ་རྒྱུད་དེ་ལ་ཡ་དབང་པོ་ནུས་མེད་ཀྱི་ཚོགས་སྡེ་ཁག་མང་པོ་ཡོད་རེད། ཚོགས་སྡེ་འདི་གས་འདི་གི་འགན་བསྣམས་བྱས་དབང་པོ་ནུས་མེད་ཀྱི་སྤུ་གུ་འདི་གས་དེ་ལ་ཡ་ཨ་ནི་རྩེད་མོ། གཞས་སྣ་འདི་འདྲའི་གི་གོ་སྒྲིག་ཞུ་གི་ཡོད་རེད། འགྲན་བསྡུར་འདི་འདྲའི་ནང་ལ་ཡང་ང་ཚོའི་སྤུ་གུ་ཚོས་ག་དུས་མགྲོན་ཤོག་བཏང་གནང་པ་ཡིན་ནའི་ང་ཚོས་མཉམ་ཞུགས་ཞུ་གི་ཡོད། ཨ་ནི་ལྷག་པར་དུ་ང་ཚོའི་སློབ་གྲྭའི་ནང་ལ་ཡང་ལོ་འཁོར་གླིང་ག་བཏང་གི་ཡོད་རེད། ལོ་འཁོར་གླིང་ག་དེ་ཉི་མ་གཉིས། ཉི་མ་གཅིག་ང་ཚོའི་སློབ་གྲྭའི་ནང་བཏང་། ཉི་མ་གཅིག་ཕྱི་ལོགས་ལ་ཡང་འདུག་སེ་བྱས་སྤུ་གུ་ཚོ་ཁྲིད་ཀྱི་ཡོད་ཞེས། འདི་གས་དེ་ད་མང་ཚོགས་ནང་ལ་ཡང་དབང་པོ་ནུས་མེད་ཀྱི་ཐོག་ལ་དོ་སྣང་དང་ཤེས་ཚོར་ཡོང་ཡ་གཅིག་དང་། ཨ་ནི་ལྷག་པར་དུ་ང་ཚོའི་སྤུ་གུ་ཚོ་ཡིན་པ་ཡིན་ནའི་དབང་པོ་ནུས་མེད་ཡིན་པ་ཡིན་ནའི་སྤྱི་ཚོགས་ནས་ཀྱི་ཕར་ཁ་བྲལ་མེད་པའི་གི་ཚོར་སྣང་དེ་བསྐྲུན་ཡག་ཆེད་དུ། ང་ཚོ་ཡི་སྤྱི་ཚོགས་ནང་འདུག་སྙམ་པའི་གི་ཚོར་སྣང་དེ་སྐྱེ་ཡག་ཆེད་དུ་སྤྱི་ཚོགས་ནང་ལ་ཡང་གང་མང་མང་ཅིག་ང་ཚོ་གི་མར་མཉམ་ཁྲིད་ཞུ་གི་ཡོད། ང་ཚོ་དེ་ལ་ད་ཁ་ཡོད་ལག་ཡོད་ཕན་ཐོགས་ཤོས་རུ་དེ་ཕྱི་ཁ་ནས་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ཀྱི་དང་བླངས་ཕེབས་མཁན་ཚོ་གི་དཔེ་མི་སྲིད་ཐུགས་ཕན་ཡག་པོ་གསོས་ཀྱི་འདུག་ད་དང་བླངས་ཕེབས་མཁན་འདི་གས་དེ་ད་ག་རང་སྒང་ལ་ཡང་སློབ་སྦྱོང་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཐོན་བཞག་པ། ཡང་མིན་ན་ཐོན་བྱས་བྱས་ཕྱག་ལས་གནང་བཞག་པ། ཡང་མིན་ན་ཕྱག་ལས་གནང་བྱས་བྱས་རྒན་ཡོལ་ཕེབས་བཞག་པ། འོ་དེ་འདྲའི་གི་ང་ཚོ་ད་ལྟ་མི་སྣ་རབ་དང་རིམ་པ་ཞིག་ཕེབས་བཞུགས་ཡོད་རེད། དེ་གས་དེ་ཕེབས་ཡོང་དུས་ཨ་ནི་ཁ་ཤས་ཟླ་བ་གསུམ་བཞི་བཞུགས་ཀྱི་འདུག་ཁ་ཤས་ཟླ་བ་ལྔ་དྲུག་བཞུགས་ཀྱི་འདུག་དེ་གས་དེ་ཕེབས་བྱས་དེ་བཞུགས་ཤུལ་རིང་ལ་ཡ་ཨ་ནི་སྡེ་ཚན་འབྲེལ་བ་ཡོད་པའི་སྡེ་ཚན་ནང་ལ་ཡ་ཕྱག་ལས་གནང་ཡོང་དུས་སྡེ་ཚན་ནང་གི་ལས་བྱེད་ཚོ་ལ་ཡ་སློབ་སྟོན་ཡག་པོ་གནང་གི་འདུག་ལས་བྱེད་ཚོ་གི་ཐུགས་སྣང་ཡག་པོ་གནང་གི་ཡོད་རེད། ཨ་ནི་སྤུ་གུ་ཚོ་ལ་ཞེ་དྲག་གི་ཐུགས་ཕན་གསོས་པ་འདུག་ད་ཁོ་རང་ཚོ་ཕེབས་བྱས་དེའི་ནང་ལ་བཞུགས་ནས་ང་ཚོའི་ལས་བྱེད་ཚོ་ལ་ཡ་སློབ་སྟོན་གནང་བཞག་པ་དེ་ལས་བྱེད་ཚོས་ད་ག་རང་ཕྱག་ལེན་བསྟར་བྱས་བྱས་ད་ང་ཚོ་ད་ལྟ་ལོ་10་འདུག་བྱས་བྱས་ད་ལྟ་བར་དུ་འདུག་བྱས་བྱས་ཕེབས་ཐུབ་ཡོད་རེད། དེ་གས་དེ་གི་དང་བླངས་ཚོས་ཀྱི་ཕྱག་རོགས་གནང་པ་དེ་གི་སྤུ་གུ་ཚོ་དང་སློབ་གྲྭ་ལ་ཡ་ཐུགས་ཕན་ཞེ་དྲག་ཆེན་པོ་གསོས་བྱུང་། It's very nice to work in the organization is that there's a nurse present who is able to call me on whenever there is a problem. So I'm here once a week to see the children, but in any other day of the week, the nurse calls me to ask my advice about certain medical problems. My coming here once a week has made a difference. And it has changed the focus a bit from looking at the emergency to looking at prevention. Now we are looking more at prevention, looking at how, first of all, looking at the seizure medication, how to prevent seizures from happening, how to prevent infections from happening, but also looking at things like vision, like the eye checkups, hearing checkups, all those things. ང་ཚོའི་སྤྱི་ཟླ་ལོ་གཅིག་ནང་ལོགས་ལ་སྤྱི་ཟླ་7པ་ནས་བྱས་ནས་སྤྱི་ཟླ་4པ་བར་དུ་འདུག་སེ་བྱས་ནས་ང་ཚོའི་སློབ་གྲྭའི་གི་སེ་ཤན་འདི་འགྲོ་བསྡད་ཡོད་རེད། ཨ་ནི་སྤྱི་ཟླ་7པ་ནང་ལ་ང་ཚོའི་དགེ་རྒན་འཛོམས། ཕ་མ་འཛོམས། སྤུ་གུ་མཉམ་དུ་དམིགས་སུ་བཀར་ནས་ནམ་རྒྱུན་དུ་ནས་ལས་ཀ་བྱེད་བསྡད་མཁན་གྱི་སློབ་གྲྭའི་དགེ་རྒན་གཙོ་བོ་བྱས། དེ་ནས་ཨ་ནི་རྒན་སྤུ་གུ་ཕ་མ་གཙོ་བོ་བྱས། དེ་ནས་ང་ཚོ་ཕི་སི་ཡོ་ཐེ་ར་པིསྟ། ང་ཚོའི་གསུམ་དེ་ཨ་ནི་སྤུ་གུ་མཉམ་དུ་དོ་བདག་མཉམ་དུ་ལ་ཉི་མ་ཉི་མ་ལ་ནི་སྤུ་གུ་དེ་གའི་མཉམ་དུ་ལ་གཤིབ་དུས་ང་རང་ཚོའི་སྤུ་གུ་ད་ག་རང་ང་ཚོས་འཛོམས་བྱས་ནི་ང་ཚོའི་གི་སྤུ་གུ་དེ་གའི་གི་སྒང་ལ་ནི་ང་རང་ཚོ་ལོ་གཅིག་ལ་འཆར་གཞི་ག་རེ་སྒྲིག་དགོས་འདུག་སྤུ་གུ་དེ་གའི་དགོས་མཁོ་འཚམ་པ་ག་རེ་འདྲ་བོ་ཞིག་འདུག་ནི་སྤུ་གུ་དེ་གའི་ཤེས་ཚད་དཔག་ཚད་ག་ཚོད་འདུག་ནི་སྤུ་གུ་དེ་གའི་ཁོ་རང་རང་རྐྱ་འཕེར་བ་ག་ཚོད་བཟོས་ནུས་པ་འདུག་ནི་ཡང་ཁོ་རང་གི་འདི་ལ་དཔག་པའི་ང་ཚོས་དཔྱད་ཞིབ་བྱས། ཨ་ནི་ལོ་འགོ་བཙུགས་དུས་སྤྱི་ཟླ་7པ་8པ་ནང་ལ་ང་ཚོས་དེ་ཚར་བ་བྱེད་དགོས་རེད། ཨ་ནི་ཡང་ལོ་རྫོགས་དུས་ཡང་ང་ཚོས་སྤུ་གུ་དེ་གས་འགྲུབ་འདུག་འགྲུབ་མི་འདུག་འགྲུབ་མེད་ན་ག་རེ་བྱས་མི་འགྲུབ་མི་འདུག་ཡང་ལོ་གཞུག་མ་ག་འདྲ་བྱེད་ཀྱིན་པས། ཟ་བ་ག་རེ་བྱེད་ཡ་འདུག་ཡང་འགྲུབ་ཀྱི་མི་འདུག་ན་སྤུ་གུ་དེ་ཕར་ཚུར་ཕར་ཚུར་ག་པར་བཞག་དགོས་འདུག་དེ་འདྲ་བྱས་ནས་ང་ཚོས་བྱས་ནས་དཔྱད་ཞིབ་བྱས་དང་བྱེད་བཞིན་པ་ཡིན། དེ་མིན་པ་ཡང་ང་ཚོའི་སློབ་གྲྭ་ནང་ལོགས་ལ་སློབ་གྲྭ་དེ་ནས་སྤུ་གུ་དང་པོ་ང་ཚོ་ལ་འཕྲོད་བསྟེན་ལས་ཁུངས་ནས་འབྱོར་དུས་འབྱོར་བ་དང་ང་ཚོའི་གི་དེ་ལ་དཔྱད་ཞིབ་བྱེད་དུས། ཨ་ནི་དཔྱད་ཞིབ་དེ་ཡང་བྱས་ཚར་ནས་ཡང་སྤུ་གུ་ཁ་ཤས་ཡང་འཛིན་གྲྭ་འདི་བདུན་འདི་ནང་ལ་ འགྲོ་མི་དགོས་དེ་འདྲའི་འཛིན་གྲྭ་དེ་འདྲའི་ཕྲུ་གུ་དེ་འདྲའི་འབྱོར་གི། དཔེར་ན་ཆ་བཞག་ན་ཕྲུ་གུ་ཁ་ཤས་ཡང་ཨམ་ཅོག་ནས་ལོང་བ་མ་གཞི་ཡང་སྤྱིར་བཏང་ཐང་ཐང་ཡོད་བསྡད་མཁན། སྤྱིར་བཏང་ཁོ་རང་རིག་པ་སངས་ཤིང་རིག་པ་སངས་པོ་དེ་འདྲ་ཡོད་སྐྱོ་དེ་འདྲ་དེ་གས་ཡང་ཕྲུ་གུ་དེ་གས་ཡང་ང་ཚོ་ཉེ་འགྲམ་ལ་ང་ཚོ་ཨ་ད་རཱཇ་པུར་གྱི་ལམ་ཁ་ལ་Bajaj Institute of Learning བྱས་ནས་རྒྱ་གར་གྱི་སློབ་གྲྭ་ཕྲུ་གུ་ཨམ་ཅོག་ལོང་བ་གཅིག་པོ་ཆེད་དུ་ལ་སློབ་གྲྭ་ཡོད་རྒྱུ་ཅིག་ཡོད་རེད། དེ་ནང་ལ་ང་ཚོ་ཡང་ད་ལྟའི་ཆ་ལ་ཕྲུ་གུ་ལྔ་ཅིག་སློབ་གྲྭ་འགྲོ་བཞིན་པ་ཡིན། དེ་ནས་ཡང་ད་ལྟའི་ཆ་ལ་ཕྲུ་གུ་སློབ་ཕྲུག་གཅིག་འཛིན་གྲྭ་12ཐོན་འགྲོ་འདྲ་ཅིག་ཡོད། བདེ་སྐྱིད་གླིང་ལ་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་ནང་ལ་ཕྲུ་གུ་གཉིས་ཅིག་ད་ལྟ་ཆ་ལ་སློབ་གྲྭ་འགྲོ་བསྡད་ཡོད། དེ་ཡང་འཛིན་གྲྭ་དྲུག་པ་དང་འཛིན་གྲྭ་བརྒྱད་པ་ནང་ལ་ད་ལྟ་སློབ་གྲྭ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ད་དེ་ལ་དེ་ནས་ལོ་10ཕྱིན་གྱི་འདུག 2001ལོ་དེ་སླེབས་པ་ཡིན། ད་དེ་སློབ་གྲྭ་སླེབས་ནས་རྒྱུ་ལ་ད་ངའི་རྐང་པ་དེ་མ་གཏོགས་གཞན་པ་ཐང་ཐང་ཡིན་ཙང་། དེ་ནས་མ་དགེ་ལས་རྣམ་པ་ཚོ་གིས་བསམ་བློ་བཏང་ནས་དེ་ནས་མ་སམ་བྷོ་ཊ་བདེ་སྐྱིད་གླིང་སམ་བྷོ་ཊ་སློབ་གྲྭ་ལ་མ་སློབ་གྲྭ་དེ་ལ་མ་སློབ་སྦྱོང་བྱེད་ག་གི་གོ་སྐབས་བཟང་པོ་དེ་སྤྲད་ནས་མ་བཏང་གནང་བྱུང་། ད་ལྟ་ང་འཛིན་གྲྭ་བརྒྱད་པ་ལ་སླེབས་པ་ཡིན། འཛིན་གྲྭ་བརྒྱད་པ་དེ་ཐོན་སོང་ན་དེ་ནས་མ་སློབ་གྲྭ་གཞན་ལ་འགྲོ་ངེས་ཡིན། ད་དེ་གཞུང་གིས་རོགས་པ་བྱས་ནས་དེ་ནས་མ་བཏང་གནང་བྱུང་། ད་ང་རང་དེ་སློབ་གྲྭ་དེ་ལ་འདུག་སླེབས་དུས་ཙམ་པ་ལ། སློབ་གྲྭ་གཞན་པའི་ཕྲུ་གུ་དེ་ཚོ་འདུག་ལྟ་དུས་ཙམ་པ་ལ། དབང་པོ་སྐྱོན་ཅན་མང་པོ་ཡོད་ཙང་། གལ་སྲིད་སློབ་གྲྭ་དེ་འདྲའི་འདྲ་བོ་ལུང་པ་གཞན་ལས་ཨ་འདོད་མང་བཟོས་ན། ཨ་ནི་དབང་པོ་ཡོད་མི་དེ་ཚོ་ལ་ཕན་ཐོགས་ཤུགས་ཆེན་པོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཡང་དབང་པོ་སྐྱོན་ཅན་ཅིག་ཡིན་ཙང་ཁོང་ཚོ་གི་ཚོར་བ་དེ་ངས་ཚོར་ཐུབ་ཀྱི་འདུག་ང་ན་ཚ་མིང་muscular dystrophy ཡིན། Muscular dystrophy ལབ་ན་འདི་རེད། མ་སལ་འདུག་ཤུ་མ་སལ་འདུག་ང་རང་ཆུང་ཆུང་གོ་དུས་བོད་ནས་ང་རང་ལུང་པ་ཨོ་ནེ་དེ་ལི་ཐང་ཡིན། ཚུར་རྒྱ་གར་ལུང་པ་ལ་ཚུར་ལོག་སླེབས་དུས་ཨ་ནི་མོ་རང་གདོང་ཁ་བརྒྱབ། ཨ་ནི་ང་རང་ཨ་མ་གྲོངས། ཨ་ནི་ང་རང་རྐང་པ་ནས་མ་ཆག་ཨ་ནི་འོན་ཏོ་བྱས་ནས་ཨ་ནི་ང་རང་ན་ཚ་འདི་མགྱོགས་མགྱོགས་ཡག་དགོས་རེད། ད་འདི་སོང་ད། ད་ལག་པ་གནམ་ལ་བཀྱག་ཤིང་དེ་ཡར་བཀྱག་ཨོ་གུཌ། ཡ་ཨོ་ལག་པ་ཁ་ཐུག་འདི་ཁ་ཐུག་འདི་ཁ་ཐུག་འདི་ཁ་ཐུག་བཞི། ལྔ། དྲུག་ལག་པ་མདུན་ལ། གུཌ། ཨོ་གཅིག་སྔོན་འགོག་སློབ་གྲྭའི་ནང་ལ་ད་ཕྲུ་གུ་གསར་པ་སླེབས་མཁན་དེ་ཚོ་ལ་ད་full body assessment ཁོང་ཚོ་ལ་སླེབས་དུས་མགོ་ནས་གཟུགས་པོའི་མགོ་ནས་བྱས་ནས་རྐང་པའི་བར་དུ་ཚད་རྒྱག་ཡ་དང་། ཁོང་ཚོ་ལ་ད་རྐང་པ་ནད་པ་འདུག་དང་མི་འདུག་ཚང་མ་དཔྱད་ཞིབ་བྱེད་དགོས་རེད་ཟེར་བ། གལ་སྲིད་ཁོང་ཚོ་ཕི་ཟིའོ་དགོས་ཀྱི་འདུག་ན་ཁོང་ཚོ་ཕི་ཟིའོ་དགོས་ཀྱི་འདུག་བྱས་ནས་ཟུར་ལ་ཁ་བཟང་བྱས། གལ་སྲིད་ཕི་ཟིའོ་དགོས་ཀྱི་མི་འདུག་ན་ནམ་རྒྱུན་གྱི་འཛིན་གྲྭ་ནང་འགྲོ་བསྡད་ཀྱི་ཡོད་རེད་ཟེར་བ། གཉིས་པ་དེ་གལ་སྲིད་ཁོང་ཚོ་ཕི་ཟིའོ་དགོས་ཀྱི་འདུག་ན་ཆུ་ཚོད་དེ་ལུས་རྩལ་དེ་དགོས་ཀྱི་ཡོད་ན་ཁོང་ཚོ་གཟའ་ཟླ་བ་ནས་བྱས་ནས་རེས་གཟའ་སྤེན་པ་བར་ཁོང་ཚོ་ནང་ཁུལ་ད་འཛིན་གྲྭ་ནང་བགོ་བཤའ་རྒྱག་དགོས། ཞོགས་ཀས་སླེབས་དགོས་འདུག་ཉིན་གུང་སླེབས་དགོས་འདུག་ཡང་མིན་ན་ཆུ་ཚོད་3པའི་རྗེས་ལ་སླེབས་ན་འགྲིག་གི་འདུག་དེ་ཆགས་ཀྱི་ཡོད་རེད། དེ་ནས་ལས་འགན་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ད་ཕྲུ་གུ་མང་པོ་ཅིག་དབང་པོ་སྐྱོན་ཅན་ཡིན་དུས་ཁ་ཤས་ལ་རྐུབ་སྟེགས་འཁོར་ལོ་དགོས་ཀྱི་ཡོད་རེད། ད་ཝིལ་ཆེར། གལ་སྲིད་ཝིལ་ཆེར་དགོས་ཀྱི་ཡོད་ན་ཟེར་ག་འདྲས་ཅིག་གཟུགས་པོ་ལ་ཝིལ་ཆེར་སྤྲད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁོང་ཚོ་ལ་གཟུགས་པོ་ལ་དཔག་པའི་ཝིལ་ཆེར་དགོས་ཀྱི་ཡོད་རེད། ཅིག་ང་ཚོ་ཁྲོམ་ནས་ཉོ་དགོས་རེད། ཁྲོམ་ནས་ཉོ་བ་མ་ཟད་ང་ཚོ་སྔོན་འགོག་སློབ་གྲྭ་ལ་ཕར་ཚུར་བཟོ་བཅོས་རྒྱག་དགོས་རེད། ཁོང་ཚོ་གཟུགས་པོའི་ཕྲུ་གུ་དོ་བདག་རང་ཆེད་དུ་ང་ཚོ་རྐུབ་སྟེགས་འཁོར་ལོ་བཟོ་དགོས་རེད། དེ་མ་ཟད་པའི་རྐང་པ་ལ་གྱོན་ཨོར་ཐོ་སིས་AFO དང་པུས་མོ་ལ་གྱོན་knee brace དེ་ཚོ་ཚང་མ་ང་ཚོ་ཕི་ཟིའོ་རང་ནས་འདི་བྱེད་ཀྱི་ཡོད་རེད། ལས་འགན་ད་བཞི་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་དགེ་རྒན་ཚོ་ལ་ད་ཁྱིམ་ཚང་ཕ་མ་ཚོ་ལ་སློབ་སྟོན་བྱེད་དགོས་པ་ནི་འདི་འདུག་ན་ང་ཚོ་མཚམས་མཚམས་གཟའ་སྤེན་པ་ལ་དུས་ཚོད་སྟོང་པ་ལ་འཛོམས། ཕི་ཟིའོ་ངོས་ནས་ག་རེ་འགྲེལ་བཤད་རྒྱག་དགོས་འདུག་ན་རྒྱག་དགོས་རེད། དཔེ་བཞག་ན་ཅིག་ཁ་བདེ་བ་གི་ད་ན་སྔོན་འགོག་སློབ་གྲྭ་ནང་ཕྲུ་གུ་ནད་པ་ཕལ་ཆེ་བ་འདི་ད་cerebral palsy ཡིན་དུས་ཁ་ཤས་ལ་ད་ཁ་ལག་ཟ་ཡ་དེ་ཁག་པོ་ཞེ་པོ་ཡོད་དུས་ཁོང་ཚོ་ཟ་སྟངས་དེ་ཅིག་སྤྲད་སྟངས་དེ་ཊེག་ནིག་ཡག་པོ་ཅིག་མ་སྤྲད་པ་ན་ མིད་པ་ནང་གྲོད་ཁོག་ནང་མ་འགྲོ་བ་ཚབ་ལ་གློ་བ་ནང་འགྲོ་ཡ་དེ་འདྲའི་གི་ཆགས་ཀྱི་ཡོད་རེད། དེ་དུས་ཁོང་ཚོ་ལ་ཊེ་ནིང་བྱས། ཅིག་ཁ་ལག་སྤྲད་ན་ག་འདྲས་སྤྲད་དགོས། ཆུ་ལ་སྤྲད་ན་ག་འདྲས་སྤྲད་དགོས། སྤུ་གུ་དེ་རྐུབ་བཀྱག་ཁ་ལ་རྐུབ་བཀྱག་ནས་མར་ས་ལ་ཕབ་དུས་ག་འདྲས་རྒྱག་དགོས། དེ་ཚོ་གི་སྦྱོང་བརྡར་ཕི་ཛི་ཡོ་ངོས་ནས་སྤྲད་ཀྱི་ཡོད་རེད། ཕ་མ་གིས་སྤུ་གུ་ལ་ནི་བྱམས་སྐྱོང་ཐོག་ནས་བརྩེ་བ་ངོས་ནས་ཨ་ནི་སྤུ་གུ་འདི་ལ་ཨ་ནི་ཕན་ཐོགས་ཡས་དང་ཨ་ནི་སྤུ་གུ་འདི་སྤྲོ་བོ་བྱུང་ཡས་དང་ཨ་འདྲ་ཆེད་དུ་ཨ་ནི་ང་ཚོ་ཕ་མ་གིས་གང་ཐུབ་ཐུབ་ཨ་ནི་བྱམས་པོ་ཐོག་ནས་ཨ་ནི་ང་ཚོ་གིས་རོགས་རམ་ཞུ་གི་རེད། མངོན་དགའ་སློབ་གྲྭ་ལ་ད་ལྟ་ཁྱིམ་ཚང་ནང་ལ་སྤུ་གུ་དང་ཨ་ནི་ཕ་མ་གི་བར་འབྲེལ་བ་དེ་བཟང་པོ་ཅིག་ཡོད། ཕ་མ་དེ་ལ་ཁྱིམ་ཚང་རེ་རེ་ལ་ཕ་མ་གཉིས་གཉིས་ཡོད་རྒྱུ་དེ་ཁོ་རང་ཚོ་གིས་ད་གང་ཐུབ་ཐུབ་སྤུ་གུ་ལ་སོ་སོ་གི་བརྩེ་བ་གང་ཐུབ་ཐུབ་སོ་སོ་དངོས་གནས་དྲང་གནས་སྤུ་གུ་ཡིན་པ་འདྲ་རང་ཕྲུག་ཡིན་པ་འདྲ་བྱས་ནས་ཨ་ནི་བྱམས་སྐྱོང་གནང་གི་རེད། ངའི་བུ་མིང་བསྟན་འཛིན་ངག་དབང་ལབ་ཡོད་ར། ཨ་ནི་མི་ན་ཡ་དེ་ནས་སི་ཀུལ་བཏང་ར། ཁ་གྲག་གི་མ་ར། ཨམ་ཅོག་གོ་གི་མ་ར། ཨ་ནི་དེ་ནས་ཡང་མངོན་དགའ་སློབ་གྲྭ་བཏང་རེད། མངོན་དགའ་སློབ་གྲྭ་ནས་ཨ་ནི་མ་སུ་རི་དེ་ལྷ་བྲིས་བཏང་ར། ལྷ་བྲིས་ལ་ལོ་5་བསྡད། དེ་ནས་མར་ཐོན་ནས་ད་ནང་ལ་བསྡད་ཤག་ནང་ལ་ལས་ཀ་བྱེད་དེ་ལྷ་བྲིས་འགྲོ་ཁྲིད་དེ། 2004་ནང་མངོན་དགའ་སློབ་གྲྭ་ནས་ང་ཚོ་དེ་ལ་ལག་ཤེས་སློབ་གཉེར་ཁང་ལྷ་བྲིས་སྡེ་ཚན་གྱི་ནང་ལ་སློབ་ཕྲུག་གསུམ་ཞིག་བཏང་གནང་སོང་། རེད་བ། བཏང་གནང་སོང་། དེའི་ནང་ནས་ཨ་ནི་གཅིག་ལོ་1་བསྡད་བྱས་ནས་མར་གཞིས་ཆགས་ལ་བསྡད་པ་རེད། ཨ་ནི་གཞན་དག་གཉིས་དེ་མུ་མཐུད་བྱས་ནས་ལོ་4འི་ནང་ལ་སྦྱང་བརྩོན་བྱས་བྱས་ནས། ཨ་ནི་ལོ་4འི་ནང་ལ་ད་བསླབ་དུས་ཡིན་ནའི་ད་ཏོག་ཙམ་ག་རེ་ཟེར་བ་རེད། དཀའ་ངལ་ཏོག་ཙམ་ད་ཡོང་གི་རེད། གང་ཡིན་ཟེར་ན། ཨམ་ཅོག་གིས་གོ་གི་ཡོད་མ་རེད། ཁ་ནས་སྐད་ཆ་བཤད་ཡ་ཡོད་མ་རེད། ཨ་ནི་ང་ཚོས་སློབ་ཁྲིད་བྱེད་དུས་མཚམས་རེ་ཨ་ནི་ལག་བརྡ་བྱེད་དགོས་ཡ་སོང་འགྲོ། ད་དཀར་པོ་ཡིན་པ་ཡིན་ན་ད་སོ་འདྲ་པོ་ཞིག་སྟོན་བྱས། ནག་པོ་ཡིན་ན་སྐྲ་འདྲ་པོ་ཞིག་སྟོན་བྱས་ནས་འགྲིག་པ་རེད། སྔོན་པོ་དང་ལྗང་ཁུ་དེ་འདྲ་ལ་ཚོན་ཡིན་གཅིག་མིན་གཅིག་འཁྱེར་དགོས་ཡ་འདྲ་པོ་ཅིག་ཨ་ནི་དེ་འདྲས་ཨ་ནི་ཅིག་བཀག་པའི་མ་དཔེ་དེ་འདྲས་སྤྲད་བྱས་འདི་ནང་བཞིན་བྲིས་ཟེར་ཡ་འདྲ་པོ་ད། ཨེ་འདྲས་ཀྱི། ཡིན་ནའི་ཁོ་རང་གཉིས་ཀྱིས་ཧུར་བརྩོན་བྱས་བྱས་ནས་མཐའ་མ་ད་2009་ལ་སྤྱི་ཟླ་12་ནང་ལ་ཐོན་རེད་ཁོ་རང་གཉིས། ཐོན་དུས་ག་ནས་སྤུ་གུ་དགུ་ཐོན་མཁན་ཡོད་རེད། དགུའི་ནང་ནས་གཅིག་དང་པོ་རེད། གཅིག་གཉིས་པ་རེད། བརྒྱ་ཆ་གི་ཡག་ཐག་ཆོད་ལེན་ཡོད་རེད། སློབ་ཕྲུག་གཞན་དང་ད་སྤྱི་མཚུངས་ཀྱི་རྦད་དེ་ཁོ་རང་གཉིས་རྦད་དེ་ཁོ་རང་ད་དེ་ནས་ཐོན་བྱས་ནས་ཨ་ནི་ནང་ལ་བསྡད་བྱས་ནས་རི་མོ་བྲིས་བྱས་ནས་འཚོ་བ་སྐྱེལ་བ་ཡིན་ནའི་སྐྱེལ་ཚུགས་ཡག་གི་དེ་ཡོད། ཨ་ནི་དེ་འདྲ་ཡིན་དུས་ག་ནས་ཨ་ནི་རྒྱ་གར་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་གིས་ཨ་ནི་སྤུ་གུ་དེ་འདྲའི་དབང་པོ་སྐྱོན་ཅན་ནང་ལ་ཡོད་པ་ཡིན་ན་དེ་མ་བཞག་བྱས་ཨ་ནི་བོད་གཞུང་གི་གཟིགས་རྟོག་འོག་ལ་ཨ་ནི་དེ་འདྲའི་ཅིག་སློབ་སྟོན་བྱས་པ་གི་དེ་ཡོད་རེད། དེ་གི་ཐོག་ནས་ཨ་ནི་ང་ཚོ་དེ་ལ་བཟོ་གྲྭ་ལ་སོགས་པ་ག་པར་ཡིན་ནའི་བཏང་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཤེས་ཡག་གི་དེ་འདྲའི་གོ་སྐབས་ཅིག་སྤྲད་པ་ཡིན་ན་དཔེ་ཡར་རྒྱས་འགྲོ་ཡག་དང་ཨ་ནི་ཕན་པ་ཆེན་པོ་ཡོང་ས་རེད། མངོན་དགའི་སློབ་གྲྭ་འདི་གཙོ་བོ་གི་ཕ་གི་ལ་ཡ་ད་གང་ཅིའི་ཐོག་ནས་ཡིན་ནའི་སློབ་སྦྱོང་བསླབ་གནང་གི་ཡོད་རེད། ལུས་རྩལ་གྱི་ཐོག་ནས་ད་ལྟའི་ཕི་སོ་ཐེ་ར་པི་དང་ཨེ་ཀོ་ཐེ་ར་པི་དེ་གའི་ཆ་ཚང་ཅིག་ཕ་གི་ལ་ཡ་ཡག་པོ་ཅིག་གནང་བསྡད་དུས་ག་ནས་སྤུ་གུ་མང་པོ་ཅིག་ལ་ཡ་དངོས་སུ་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཨ་ནི་ཁ་སང་ཉེ་ཆར་མཛད་སྒོ་ཚུགས་པ་རེད། མཛད་སྒོ་ཚུགས་པའི་སྐབས་ལ་སྤུ་གུ་དེ་གའི་གཞས་འཁྲབ་སྟངས་རེད། བཏང་སྟངས་རེད། ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། ཅིག་རྩེད་མོ་རྩེ་དུས་རྒྱུག་ཤར་གློད་སྟངས་གང་ཅིའི་ཐོག་ནས་ཡིན་ནའི་ཅིག་ཡར་རྒྱས་ཀྱི་འགྲོ་གི་ཡོད་པ་རྣམ་པ་ཆེན་པོ་ཅིག་མཐོང་གི་འདུག་དེ་འདྲས་ཅིག་མེད་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་དངོས་གནས་ལོ་50་འཁོར་བའི་ནང་ལ་ཡ་སོ་སོའི་འཚོ་བའི་གནས་སྟངས་ཀྱི་ཐོག་ལ་ཡ་ཅིག་ཡར་རྒྱས་ཅིག་བཏང་བསྡད་དུས་ག་ནས་སྤུ་གུ་དབང་པོ་སྐྱོན་ཅན་ཅིག་ཡོད་དུས་ག་ནས་སྤུ་གུ་དེ་གི་མི་ཚེ་གི་ཐོག་ལ་ཡ་ཨ་ནི་ཅིག་ཕ་མའི་གི་ད་དེའི་ཐོག་ལ་ག་རེ་བྱེད་དགོས་ས་རེད་བསམ་ནས་བསམ་བློ་ཡོད་པ་ཡིན་ནའི་ཡར་རྒྱས་བཏང་ཐུབ་ཡས་ཀྱི་གཞི་རྩ་ཁོ་རང་ཡོད་མ་རེད། དེ་འདྲའི་གི་དབང་པོ་སྐྱོན་ཅན་ཅིག་ཡོད་དུས་ག་ནས་ཕ་མ་སོ་སོ་དང་ད་ཚང་མ་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་འདུག་ད་ལྟ་དེ་ང་ཚོ་ང་ཕ་གིར་མངོན་དགའ་ཡོད་པའི་སྐབས་དེ་ཡང་ཉིན་གུང་ཉིན་གུང་ནས་མར་ཚུགས་ཏེ་འབྲས་སྤུངས་སྐྱབས་མགོན་རིན་པོ་ཆེ་དཔེ་མཛོད་འདི་ད་དབུ་འབྱེད་བྱེད་དགོས་ཀྱི་འདི་འགན་འཁྱེར་རོགས་གྱིས་བྱས་བྱས་འདུག་སེ་བཀའ་གནང་བྱས་ཉིན་གུང་ཚུར་དཔེ་མཛོད་ཡོང་བྱས་དཔེ་མཛོད་དབུ་འཛུགས་ཞུ་ཡག་གི་ལས་ཀ་དེ་བྱས་པ་ཡིན། འདི་སྐབས་དེ་ཡ་མངོན་དགའི་སྤུ་གུ་ཏོག་ཙམ་དྲག་གཅིག་གཉིས་གཅིག་དེའི་ལས་ཀ་ལ་ཡ་ཁྲིད་ཡོང་ན་བསམ་བྱས་ཨ་ནི་ད་ལྟ་འགྲོ་བསྟན་ཟེར་ཆུ། ནང་ལ་ཕ་མ་ཚོས་ད་མར་ནང་ལ་གཞིས་ཆགས་ཁྲིད་ཀྱི་ཡིན་ཕན་ཐོགས་པ་བསམ་པ་འདྲ། ཨ་མའི་སྤུན་ཀྱག་གིས་ཡ་ཟ་ཁང་ཡིན་ན་ཅིག་ལས་ཀ་ཁྲིད་ཀྱི་ཡིན། ཁོ་འགྲོ་གི་མེད་ས། ང་དེ་སྐྱིད་པོ་ཞེ་དྲག་འདུག་ཨ་ནི་དེ་ང་ཚོའི་ལས་བྱེད་ནང་ནས་ལས་བྱེད་དྲག་ཤོས་ཤིག་གང་ག་ལོ་ལྟ་རྟོག་བྱེད་བྱེད་དུ་བ་གསོལ་ཇ་རྒྱག་མཁན་དེ་རེད། ཨ་ནི་དེ་ང་ཚོའི་མཚམས་མཚམས་ཡ་དེ་མེ་ཏོག་ལས་ཀ་བྱེད་ཚོ་ཡ་ཇ་མ་རག་པ་ཡིན་ན་ཁོས་འཚོལ་ག་ཕྱིན་བྱས་ཏག་ཏག་རྦད་དེ་སྐོར་ར་རྒྱབ་བྱས་བྱས་གང་ག་ལོ་ཁོ་རའི་འགན་དེ་ཏག་ཏག་ལས་ཀ་བྱེད་ཀྱི་རེད། དཔེ་ཡག་པོ་ཆགས་ཡོད། མངོན་དགའ་སློབ་གྲྭ་གི་སློབ་འཇུག་ཞུ་ཕྱོགས་ཐད་ལ་རྩ་འཛིན་གཏན་འབེབས་ཡོད་རེད། སྤྱིར་བཏང་སློབ་འཇུག་སྙན་ཞུ་དེ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་ཡོང་དགོས་ཡ་བྱས། སློབ་འཇུག་ལོ་ཚད་དེ་ལོ་6་ནས་14་བར་དུ་བྱས། ཨ་ནི་སློབ་འཇུག་གི་གདམ་ག་དང་པོ་དེ་དབང་པོ་ནུས་མེད་དྭ་ཕྲུག་ཚོ་ལ་བྱས། སློབ་འཇུག་གི་གདམ་ག་གཉིས་པ་དེ་ཨ་ནི་དབང་པོ་ནུས་མེད་ཕྱེད་དྭ་ཕྲུག་ཉམ་ཐག་ཨང་ཐོབ་ཅན་ལ་བྱས། ཨ་ནི་གསུམ་པ་དེ་དབང་པོ་ནུས་མེད་ཉམ་ཐག་ཨང་ཐོབ་ཅན་ལ་བྱས། བཞི་པ་དེ་ཕྱེད་དྭ་ཕྲུག་ཉམ་ཐག་མ་ཡིན་པ་བྱས། ལྔ་པ་དེ་སྤྱིར་བཏང་འདུག་བྱས་ནས་ཨ་ནི་སློབ་འཇུག་གི་རིམ་པ་ལྔ་ལ་དབྱེ་ཡོད་རེད། ཨ་ནི་སྤྱིར་བཏང་མངོན་དགའ་སློབ་གྲྭའི་གི་ཁྱོན་ས་མིག་གྲངས་ཚད་དེ་50་། སྟོང་པ་ཐོན་མཚམས་ཨ་ནི་མངོན་དགའ་སློབ་གྲྭའི་འགན་འཛིན་གྱིས་འཕྲོད་བསྟེན་ལས་ཁུངས་ལ་ཨ་ནི་ས་མིག་སྟོང་པ་འདི་ག་ཅིག་ཐོན་ལ་སྙན་སེང་ཞུས་བྱས། ཨ་ནི་འདི་ནས་ང་ཚོ་ད་སྒུག་ཐོའི་ནང་ལ་ཡོད་པའི་ཕྲུ་གུ་དེ་ཚོ་གི་གནས་སྟངས་བསྐྱར་ཞིབ་ཞུས་བྱས། ཨ་ནི་འཕྲོད་བསྟེན་འཛིན་སྐྱོང་ཚོགས་ཆུང་ལ་འཆར་འབུལ་བྱས། ཨ་ནི་འཛིན་སྐྱོང་ཚོགས་ཆུང་ནས་ཨ་ནི་སློབ་འཇུག་རྩ་འཛིན་གཏན་འབེབས་ཡོད་པ་གཞིར་བཟུང་ཨ་ནི་སློབ་འཇུག་གཏན་འབེབས་གནང་ངེས་རེད། སྤྱིར་བཏང་སློབ་གྲྭ་གཞན་དང་མ་འདྲ་བར་མངོན་དགའ་སློབ་གྲྭ་འདི་ལ་སློབ་འཇུག་གི་ཚད་ཆ་གཏན་འབེབས་སུ་ཡོད་མ་རེད། ས་མིག་སྟོང་པ་ག་དུས་ཐོན་ནས་ཨ་ནི་སློབ་འཇུག་ཞུ་ཡི་གོ་སྐབས་ཡོད་རེད། སྐལ་བཟང་གི་ཉིན་མོ་འདི་ལ། ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚོ། བོད་ལ་སྐྱིད་པའི་ཉི་མ་ཡང་བསྐྱར་ཤར་སོང་། ང་ཚོ་ཚང་མ་བོད་ལ་ལོག་ནས་འགྲོ། ཕྱིར་བལྟས་པའི་མི་ཡང་བསྐྱར་དྲན་བྱུང་དགའ་བ་ལ། རིན་ཆེན་ནོར་བུ་བོད་ལ་ཕེབས་སུ་སྐྱེས་པ་ལ། ཕྱིར་བལྟས་པའི་མི་ཡང་བསྐྱར་དྲན་བྱུང་དགའ་བ་ལ། ཡིད་བཞིན་ནོར་བུ་བོད་ལ་ཕེབས་སུ་སྐྱེས་པ་ལ།